प्रिंसिपल भाई। हाँ जी, क्या हाल है? Congratulations. Thank you. ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་གི་འདི་ལ། Give me here. Thank you very much. དེ་ཇས་པལ་བྷའི་གི་ཚོང་ཁང་གསར་པ་གི་སྒོ་འབྱེད། སྤྱིར་བཏང་ཁ་སང་ནས་སྒོ་ཕྱེ་ཚར་ཤག་ང་རང་དུས་ཚོད་བྱུང་མ་སོང་ར་ལྟད་མོ་བཟོ་ཡ་དེ། ད་དེ་གི་སླེབས་པ་ད་ཀོ་ཧྥི། ཀོ་ཧྥི་ཊོག་བྱེད་ཤག་པ། རྣམ་པ་ཚོ་གི་མཁྱེན་གསལ་ལྟར་ཇས་པལ་བྷའི་ཁོ་རང་མཉམ་དུ་ལ་ང་འབྲེལ་བ་བྱུང་ནས་ལོ་10་སྒང་ལ་འགྲོ་ཚར་ཤག་དེ་ཡིན་དུས་མཚམས་མཚམས་ང་ཚོ་གི་གྲོགས་པོ་དེ་འདྲ་གི་གོ་བ་འདྲ་ལོག་དེ་འདྲ་ལ་སྒོར་མོ་5་ཐེ་བ་ལེན་གི་འདུག་ལབ་ཡ་དེ་འདྲ་ཡོད་རེད། དེ་བདེན་པ་རེད། ཡིན་ན་ཡང་ང་ད་ལྟ་ནིའུ་ཇར་སི་བསྡད་ཀྱི་ཡོད་རོ། ནིའུ་ཇར་སི་ནས་འདི་ལ་ཡོང་ཡ་ལ་ཊོལ་ཁོ་ར་སྒོར་མོ་20་ཙམ་འགྲོ་གི་ཡོད་རེད། ཇོརྗ་ཝ་ཤིང་ཊོན་བྷི་རིཇ་བྱས། ཨ་ནི་ཀུའིན་སི་བྷི་རིཇ་བྱས། སྒོར་མོ་20་ཊོལ་འགྲོ་གི་འདུག་ཡིན་ནའང་I don't care about this རེད་བ། གང་ཡིན་ཟེར་ན་ཁོ་མི་ཀེ་ནིག་དེ་དཔེ་ཡིད་ཆེས་ལོག་ཡ་གི་མི་ཅིག་རེད། སྒོར་མོ་5་ཐེ་བ་ལེན། ཊོལ་སྒོར་མོ་20་འགྲོ། སྒོར་མོ་25་ཐེ་བ་འགྲོ་གི་འདུག་སྔོན་མ་ངེད་ཀྱི་མོ་ཊ་གཉིས་ཁོ་རང་གིས་བཟོ་རེད། དཔེ་མ་སྲིད་པའི་ཡག་པོ་བྱས། ཨ་ནི་མའིལ་མང་པོ་འདང་ཡ་དང་མཚམས་མཚམས་སྐྱོན་ཆུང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 ་ད་ཆགས་དུས་ག་ནས་ཁོ་གིས་དངུལ་ལེན་གི་མ་རེད། དེ་ང་ཚོ་མི་གི་དྲན་པ་བརྗེད་ཀྱི་འདུག་ཨ་ནི་ཁོ་གིས་ཡག་ཤོས་གཅིག་ལ་མགོ་སྐོར་རྩ་ནས་བཏང་གི་མ་རེད། དེ་རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། སྔོན་མ་ང་མོ་ཊ་དང་པོ་ཉོ་དུས་ག་ནས་རྒྱ་མི་གི་མི་ཀེ་ནིག་རྩ་ལ་འགྲོ་དུས་བྷི་རེག་མ་རྫོགས་ན་རྫོགས་འདུག་ལབ་ཡ་འདྲ་བོ་དང་། གཅིག་བརྗེ་པོ་ལོག་རན་མེད་ན་ལོག་རན་འདུག་ལབ་པེ་ཤ་འཕྲོག་ཡ་རང་བྱེད་ཀྱི་རེད། ད་འདི་རྩ་བ་ཉིད་ནས་དེ་ལ་བྱེད་ཀྱི་མ་རེད་ཞུ་ཡ་ཡིན། དེ་ནི་མོ་ཊ་འདི་ཀོན་ཌི་ཤན་སོ་སོ་ལ་ཡག་པོ་བཞག་ཡ་ལ་ཁོ་རང་གི་ལམ་སྟོན་དཔེ་ཡག་པོ་བྱེད་ཀྱི་རེད། ཡིན་ན་ཡང་མཚམས་མཚམས་ཁོ་རང་ལ་ཕར་སྐད་ཆ་དྲིས་བཞག་པ་ཡིན་ན། ཨ་ནི་ཁོས་ཀྱི་ལམ་སྟོན་ཡག་ག་བྱེད་ཀྱི་རེད། ཡང་མཚམས་མཚམས་ཁོ་གིས་ལབ་ཀྱི་འདུག་ཡང་མང་པོ་ལབ་ན་པེ་ཤ་འཕྲོག་གི་རེད་དྲན་ནས་མི་དེ་ཚོ་དོགས་པ་ཟ་གི་རེད་ཟེར་གྱི་འདུག་དེ་ཡིན་དུས་བརྙན་ཐུང་འདི་མ་རྫོགས་བར་དུ་གཟིགས་རོགས་བྱེད། གང་ཡིན་ཟེར་ན། མོ་ཊ་བདག་པོ་རྒྱག་སྟངས་ཀྱི་སྐོར་ལ་ཡང་ངས་ཁྱེད་རྣམ་པར་གཅིག་ལབ་ཀྱི་ཡིན། ད་རེས་ང་འདིར་ག་རེ་བྱེད་ག་སླེབས་ཡིན་ཟེར་ན། མོ་ཊ་གི་ཊེ་རན་སི་མི་ཤན་ཨོ་ཡལ། ད་མང་ཆེ་བ་གིས་ཨིན་ཇིན་ཨོ་ཡལ་དེ་ཧ་གོ་གི་རེད། ཡིན་ན་ཊེ་རན་སི་མི་ཤན་ཨོ་ཡལ་དེ་ལ་དོ་སྣང་མ་བྱས་ནས་མོ་ཊ་སྐྱོན་ཤོར་མ་རན་གོང་ནས་ཤོར་ནས། ཨ་ནི་མོ་ཊ་བེད་བཏང་ཡ་མེད་ཅོག་ཆགས་ནས་མོ་ཊ་གསར་པ་ཉོ་དགོས་ངེས་ཆགས་ཡ་དང་། ཡང་ན་ཊེ་རན་སི་མི་ཤན་རྡོག་རྡོག་ཁོ་རང་བརྗེ་པོ་བརྒྱབ་ནས་སྟོང་ཕྲག་དྲུག་བདུན་འགྲོ་ཡ་དེ་འདྲའི་གི་དཀའ་ངལ་མང་པོ་བྱུང་གི་ཡོད་རེད། དེ་ངའི་གྲོགས་པོ་མང་པོ་ལ་བྱུང་ཚར་རེད། ཡིན་ན་ང་ལ་དེ་བྱུང་མ་མྱོང་། གང་ཡིན་ཟེར་ན་ང་དེ་ཚོ་སྐོར་ལ་དོ་སྣང་བྱེད་ཡ་དགའ་བོ་རེད། དེ་ཡིན་དུས་ད་རིང་ང་དེ་ཊེ་རན་སི་མི་ཤན་ཨོ་ཡལ་དེ་བརྗེ་པོ་རྒྱག་ག་སླེབས་ཡོད། ཨ་ནི་ཊེ་རན་སི་མི་ཤན་ཨོ་ཡལ་བརྗེ་པོ་བརྒྱབ་པ་ཡིན་ན་ག་རེ་ཁེ་ཕན་ཡོད་མེད་དང་། ཨ་ནི་དུས་ཚོད་ག་རེ་ག་རེ་ལ་མོ་ཊ་འདི་གི་ཆུ་རེད། ཝའི་པར་རེད། བྷི་རེག་རེད། ག་འདྲས་བརྗེ་པོ་རྒྱག་དགོས་ཀྱི་ཡོད་མེད། ཨ་ནི་འཁོར་ལོ་བདག་པོ་རྒྱག་སྟངས་ཚང་མ་ངས་ད་རིང་གི་བརྙན་ཐུང་བརྒྱུད་ནས་རྣམ་པ་ཚོ་ལ་ཅིག་ང་རང་གིས་ག་རེ་ཤེས་ཀྱི་ཡོད་པ་དེ་ཅིག་བཤད་ན་བསམ་སོང་ར། དེ་ཡིན་དུས་མ་རྫོགས་བར་དུ་གཟིགས་རོགས་བྱེད། གཟིགས་ཚར་བའི་སྐབས་ལ་ཨ་ནི་དྲི་བ་དང་མཆན་དང་དགའ་རྟགས་དང་བརྒྱུད་སྐུར་དེ་ངེས་པར་དུ་གནང་རོགས་བྱེད། སབ་སི་ཀ་རའིབ་བྱེད་མེད་མཁན་ཚོ་ངེས་པར་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། Yes. हाँ, वो वहाँ लगा दो। हाँ, देखने में। So, good luck for my brother, Mr. Jaspal Singh. Everything good about Mr. Jaspal. Okay. He is trying to solve problems for any car, anybody, no matter what. The way he fixes stuff, people are happy. That's why a lot of people keep coming back. Yes. And a very good service, the best service, friendly place. Like brother, like family, he is to everybody, every single one. Honesty is the best policy. That's what he has done for everyone. Right, right. My name is Ali Baba. Ali Baba, nice to meet you. Thank you very much, sir. Thank you, sir. Appreciate. ད་འདི་ཊེ་རན་སི་མི་ཤན་ཨོ་ཡལ་དེ་བླུགས་དེ་ཡོད་བ། ཨ་ནི་འདི་ལ་པམ་རྒྱག་དེ་རེད་བ། འདི་ནས་འདི་འདྲ་བྱས་ནས་པམ་རྒྱབ་དེ། པའིབ་ནང་ནས་ཡ། ཤར་རྒྱག་ཊེ་རན་སི་མི་ཤན་ནང་ལ་འགྲོ་གི་རེད། ཨོ་དེ་ནས་དེ་ད་ལྟ་ཊེ་རན་སི་མི་ཤན་གྱི་ཨོ་ཡལ་དེ། ང་ཚོ་མོ་ཊ་ད་རེ་གུ་ལར་དང་ཧའི་བི་རིཌ་གཉིས་ལ་ཏོག་ཙམ་ཁྱད་པར་འདུག་དེ་ཡིན་དུས་ག་ནས་རེ་གུ་ལར་མོ་ཊ་ཡིན་ན། ཁྲི་གསུམ། 35000་དེ་འདྲའི་ནང་ལོགས་ལ་ཊེ་རན་སི་མི་ཤན་ཨོ་ཡལ་དེ་ཡིན་གཅིག་མིན་གཅིག་ཐེངས་མ་གཅིག་བརྗེ་པོ་སློག་དགོས་རེད། ཊེ་རན་སི་མི་ཤན་ཨོ་ཡལ་བརྗེ་པོ་སློག་སྟངས་དེ་ལ་སྣ་ཁ་གཉིས་ཡོད་རེད་བ། ཀམ་པ་ནི་ཁོ་རང་རང་ལ་བྱས་པ་ཡིན་ན་དེ་ལ་དེ་ལབ་ཀྱི་རེད། ཕ་ལ་ཤི་ལབ་ཀྱི་འདུག་ཨ། ཁོ་ཚོ་གི་སྒང་ནས་ཨེར་པི་རེ་ཤར་བཙུགས་བྱས་ནས་ཚང་མ་ཕ་ལ་ཤི་བྱེད་འགྲོ་གི་རེད། དེ་བྱས་པ་ཡིན་ན་མའིལ་ཁྲི་ལྔ་ཙམ་ནང་ལོགས་ལ་ཊེ་རན་སི་མི་ཤན་ཨོ་ཡལ་དེ་བརྗེ་པོ་སློག་ན་འགྲིག་གི་འདུག་ད་ལྟ་ཇས་པལ་རྩ་ལ་དེ་ཡོང་ན་དེ་ཌི་རེན་བྱེད་ཀྱི་རེད། ཁོ་རང་གི་བ་ནས་ལྕེ་མཛོད་དེ་སྤེལ་ནས་ཌི་རེན་ལབ་ཀྱི་རེད་བ། ཌི་རེན་བྱེད་དུས་བརྒྱ་ཆ་10-15་འདྲ་བོ་ཅིག་སྣུམ་དེ་རྙིང་པ་དེ་བསྡད་བསྡད་ཀྱི་ཡོད་རེད་བ། དེ་ལ་ཌི་རེན་ཡིན་དུས་དེ་ལ་མའིལ་35000་ནང་ནས་བརྗེ་པོ་སློག་ན་ཡག་པོ་འདུག་ ཊེན་སི་མི་ཤན་དེ་མང་པོ་ཅིག་གིས་བརྗེ་པོ་སློག་མ་ཤེས་ནས་འབུམ་གཅིག་དང་ཕྱེད་ཀ་ནང་ལོགས་ལ་མོ་ཊ་འཕྲོ་བརླག་ཆགས་མཁན་ང་གྲོགས་པོ་མང་པོ་བྱུང་སོང་། དེ་ཡིན་དུས་འབུམ་དངོས་གནས་བྱས་ན་དེ་འདྲའི་དུས་ཚོད་ཏག་ཏག་བྱས་པ་ཡིན་ན་མོ་ཊ་དེ་གི་མའིལ་འབུམ་བཞི་ལྔ་བཏང་ཐུབ་ཀྱི་རེད། འབུམ་བཞི་ལྔ་བཏང་ཐུབ་དུས་ག་ནས་ཊེག་སི་ཌྲའི་ཝར་གི་པེ་ཤ་དཔེ་ཡག་པོ་བཟོ་ཐུབ་ཀྱི་རེད་བ། མོ་ཊ་གསར་པ་ཡང་སེ་ཡང་སེ་བརྗེས་ན་གྱོང་ཞེ་པོ་རྒྱབ་ཀྱི་ཡོད་རེད། དེ་ཡིན་དུས་ཊེན་སི་མི་ཤན་དེ་ད་ལྟ་ངས་འགྲེལ་བཤད་བརྒྱབ་པ་ནང་བཞིན་ཨོ་ཡལ་དེ་ངེས་པར་དུ་ཁྱེད་རྣམ་པ་བརྗེ་པོ་རྒྱག་རོགས་བྱེད། པེ་ཤ་ཆུང་ཆུང་ཅིག་ལ་མ་ལྟ་བ་བྱེད། མོ་ཊ་ཚེ་རིང་པོ་འདང་གི་རེད། པེ་ཤ་ཁེ་བཟང་མང་ང་ཡོད་རེད། འོ་དེ་ཞུ་འདོད་བྱུང་སོང་གཅིག་བྱས། འོ་དེ་ནས་རྣམ་པ་ཚོ་ལ་ད་ལྟ་དེ་ཀུ་ལིང་ཝ་ཊར་ཟེར་ཡ་ཅིག་ཡོད་རེད་བ། མོ་ཊ་དེ་གི་ཨིན་ཇིན་གྱི་ནང་ལོགས་ལ་མེ་འབར་གྱི་ཡོད་རེད་བ། लाख के बाद। ཨིན་ཇིན་ནང་ལོགས་ལ་མེ་འབར་དུས་ཨ་ནི་མཉམ་དུ་ལ་ཆུ་ཅིག་འགྲོ་བསྡད་ཡོད་རེད། ཀུ་ལིང་ཝ་ཊར། ཆུ་དེ་གིས་ག་རེ་བྱེད་ཀྱི་ཡོད་ཟེར་ན་ཨིན་ཇིན་དེ་གྲང་མོ་བཞག་ནས་ཨ་ནི་ཐག་རིང་པོ་འགྲོ་ཡ་དང་དུས་ཚོད་ཡུན་རིང་པོ་བཏང་ཡ་ལ་དེ་རོགས་པ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཨིན་ཇིན་མེ་འབར་བ་ལ་བརྟེན་ནས་ཀུ་ལིང་ཝ་ཊར་གྱི་ཆུ་དེ་ནང་ལོགས་ལ་ས་ཡོད་རེད་བ། ཀ་ལར་སྔོན་པོ་འདྲ་བོ་དེ་ས་རེད། ས་དང་ད་ཀེ་མི་ཀལ་ཡོད་རེད། དེ་ཁོ་ག་རེ་ཆགས་འགྲོ་གི་རེད་ཟེར་ན་ཨིན་ཇིན་ཚ་བོ་གི་ཌྲའི་ཆགས་ནས་ས་དེ་མང་རུ་མང་རུ་མང་རུ་ཀོན་ཊི་ཊི་མང་པོ་འགྲོ་གི་ཆགས་འགྲོ་གི་རེད། ག་རེ་ཟེར་ན་ཆུ་དེ་སྣོན་པ་རྒྱག་གི་རྒྱག་གི་བྱེད་དུས། དེ་ཡིན་དུས་ངས་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡིན་ཟེར་ན། ཀུ་ལིང་ཝ་ཊར་ད་ལྟ་རང་ཇས་པལ་བྷའི་ལ་སྐད་ཆ་དྲིས་དུས་ག་རེ་ལབ་ཀྱི་འདུག་ཟེར་ན། མའིལ་འབུམ་གཅིག་འགྲོ་ཚར་ན་ཀུ་ལིང་ཝ་ཊར་ཚང་མ་མར་ཌྲེན་བྱས་ནས་མར་སྤོ་གསར་པ་ཡར་བླུགས་པ་ཡིན་ན་ཡག་པོ་ཡོད་རེད། སྔས་མ་ང་རང་རང་ལ་དཀའ་ངལ་བྱུང་སོང་། ཀ་སི་ཊ་མར་ཁྱེར་འགྲོ་བསྡད་པའི་སྐབས་དེ་ལ། རེ་ཌི་ཨེ་ཊར་ཟེར་གྱི་རེད། རེ་ཌི་ཨེ་ཊར་ཀུ་ལིང་ཝ་ཊར་གྱི་ཆུ་དེ་ཨིན་ཇིན་ནས་ཚུར་སླེབས་ནས་རེ་ཌི་ཨེ་ཊར་ནང་ལོགས་ལ་སྐོར་ར་བརྒྱབ་ནས་གྲང་མོ་བཟོ་ས་དེ་རེད་བ། དེ་འཐོར་སོང་ཨ། འཐོར་ཡོང་དུས་ཆུ་ཚང་མ་མར་ཐོན་ནས་མོ་ཊ་མེ་འབར་འགྲོ་བྱས་སོང་ཨ། ད་དེ་འདྲ་བོ་དཀའ་ངལ་མང་པོ་ལ་བྱུང་གི་ཡོད་རེད། དེ་ཡིན་དུས་དང་ཤོས་དེ་ལ་ང་ཚོ་མི་ཊར་དེ་ལ་དོ་སྣང་བྱས་ནས་ཧིཊ་གི་མདའ་དེ་དཀྱིལ་མ་ལ་བསྡད་འདུག་དང་མི་འདུག་ཧའི་ཆགས་ན་ཡིན་གཅིག་མིན་གཅིག་མོ་ཊ་ཟུར་ལ་བཀག་ནས་ཀུ་ལིང་ཝ་ཊར་གྱི་རེ་ཌི་ཨེ་ཊར་འཐོར་འདུག་མི་འདུག་ལྟ་ཡ་དང་དེ་ཚོ་དཔེ་གལ་ཆེན་པོ་རེད། ཡིན་ན་ད་དེ་ནང་ནས་གལ་ཆེ་ཤོས་དེ་ལ་ཀུ་ལིང་ཝ་ཊར་དེ་མའིལ་འབུམ་གཅིག་ཆགས་དུས་ག་ནས་ཡིན་གཅིག་མིན་གཅིག་རྙིང་པ་དེ་མར་སྤོས་གསར་པ་བླུག་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་ན་རེ་ཌི་ཨེ་ཊར་དེ་འཕྲོ་བརླག་མ་བྱ་ཡ་དང་ཨིན་ཇིན་འཕྲོ་བརླག་མ་འགྲོ་ཡ་ལམ་ཁ་ལ་མ་འགག་ཡ་གི་ཕན་ཐོགས་ཡོང་དུས་སྒོར་མོ་མང་པོ་ཅིག་སེབ་བྱེད་ཀྱི་ཡོད་རེད། ཆུ་དེ་བརྗེ་བ་བཞག་ན་འགྲོ་སོང་ཉུང་ང་རེད། རེ་ཌི་ཨེ་ཊར་འཐོར་འགྲོ་ན་གོང་དེ་ལས་མང་ང་འགྲོ་གི་ཡོད་རེད། དེ་ཡང་ཁྱེད་རྣམ་པ་ཐུགས་ལ་བཞག་རོགས་བྱེད་ཞུ་ཡ་ཡིན། थोड़ा सा ये इसमें भी आ गया चिकन। འདི་ཨིན་ཇིན་གྱི་ཕིལ་ཊར་བ། ཨིན་ཇིན་གྱི་ཕིལ་ཊར་དེ་བཙོག་པོ་ཆགས་ན་དེ་ནི་མོ་ཊ་ཤུགས་ཆུང་ཆུང་ཆགས་ཀྱི་འདུག་བ། འདི་ཡང་དུས་ཚོད་ཏག་ཏག་ལ་བརྗེ་པོ་སློག་དགོས་གལ་ཆེན་པོ་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ང་ཚོ་བྷྲེག་ཨོ་ཡལ་ཟེར་ཡ་ཅིག་འདུག་བ། འོ་འདི་ད་ག་རང་རེད་གསུང་གི་འདུག་མོ་ཊ་དེ་མའིལ་འབུམ་གཅིག་བཏང་ཚར་དུས་ཨ་ནི་བྷྲེག་ཨོ་ཡལ་སྣུམ་དེ་ཆ་ཚང་མར་བཏོན་བྱས་ནས་གསར་པ་བླུགས་པ་ཡིན་ན། ཨ་ནི་མོ་ཊ་དེ་ཁ་བཀག་ཡ་དང་དེ་ཚོ་ལ་དཔེ་བརྟན་པོ་དང་ཡག་པོ་ཆགས་ཀྱི་རེད། དེ་རྣམ་པ་ཚོ་མཁྱེན་གསལ་རེད། བྷྲེག་དེ་བཀག་མ་ཐུབ་ན་དཀའ་ངལ་ཆེ་ཤོས་དེ་གི་བཟོ་གི་རེད་བ། འོ་དེ་འདྲས་བྱས་ཨ་ནི་ཊ་ཡར་རོ་ཊེ་ཤན་དེ་ཚོ་མའིལ་སྟོང་ཕྲག་བཞི་ལྔ་ནང་ལོགས་ནས་ཡང་ན་ཁྲི་གཅིག་ཁྲི་གཅིག་མའིལ་ཁྲི་གཅིག་ནང་ལོགས་ནས་ཊ་ཡར་རོ་ཊེ་ཤན་བྱེད་ཡ་འདྲ་བོ་དང་། དེ་ནས་མའིལ་ཁྲི་གཉིས་དེ་འདྲས་གསུམ་ནང་ལོགས་ལ་ཡང་ཨེ་ལའི་མེན་ཊི་དེ་འདྲས་སྤྱིར་བཏང་ཨེ་ལའི་མེན་ཊི་དེ་སོ་སོ་ཧ་གོ་གི་རེད། སི་ཊེ་རིང་འཇུ་བསྡད་དུས་མོ་ཊ་དེ་བྷྲེག་བརྒྱབ་པའི་སྐབས་ལ་ཕར་ཚུར་ཀྱོག་འགྲོ་ཡ་དེ་འདྲས་ཡོད་རེད་མཚམས་མཚམས། དེ་ལ་ཡང་ང་ཚོ་ཨརམ་ཀོན་ཊོ་ལར་ལབ་ཡ་དེ་འདྲས་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་ག་རེ་ཐོག་ནས་ཡིན་ན་སྤྱིར་བཏང་ཁྱེད་རྣམ་པར་ད་ངས་འགྲེལ་བཤད་དེ་མང་པོ་ཞུ་མི་དགོས་པ་བྱས། དེ་ལ་ཡོང་ན་ཇས་པལ་བྷའི་ལ་ག་རེ་ག་རེ་དཀའ་ངལ་ཡོད་པ་དེ་དེ་འདྲས་དེ་འདྲས་བྱེད་ཀྱི་འདུག་ཟེར་ལབ་པ་ཡིན་ན་ཁོས་ཀྱིས་ཏག་ཏག་ལབ་ཀྱི་རེད་ར་བ། དེ་ཡིན་དུས་དེ་ཁྱེད་རྣམ་པ་ལ་ཕན་ཐོགས་ཀྱི་རེད་བ། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ད་མོ་ཊ་དེ་བཏང་ཡས་གཅིག་པུ་མ་རེད་ད། བཏང་ཡས་མཉམ་དུ་ལ་ཊེན་སི་མི་ཤན་ཨོ་ཡལ་ག་དུས་བརྗེ་དགོས་ཀྱི་ཡོད་མེད། བྷྲེག་ཨོ་ཡལ་ག་དུས་བརྗེ་དགོས་ཀྱི་ཡོད་མེད། ཨིན་ཇིན་ཨོ་ཡལ་ག་དུས་བརྗེ་དགོས་ཀྱི་ཡོད་མེད། ཨ་ནི་ཨེ་ལའི་མེན་ཊི་ག་འདྲས་བྱེད་དགོས་ཀྱི་ཡོད་མེད། ཨརམ་ཀོན་ཊོ་ལ་ཟེར་ཡ་དང་ད་ལྟ་མའུན་ཊི་དེ་ཚོ་ལ་དཀའ་ངལ་ག་རེ་ཡོད། ཨིན་ཇིན་ཤེག་བྱས་ན་ག་འདྲས་ཡོད་མེད། ཨ་ནི་སི་ཊར་ཊར་གྱི་ད་ལྟ་དེ་ནང་ལོགས་ལ་དེ་འདྲས་ཡོད་རེད། དེ་ཚོ་དེ་ཚང་མ་དོ་སྣང་བྱེད་ཤེས་ན་ཨ་ནི་གཞི་ནས་པོ་རོ་ཕེ་ཤ་ནལ་ཌྲའི་ཝར་ཆགས་ཀྱི་རེད་བ། དེ་མ་གཏོགས་ཀྱི་བཏང་བསྡད་པ་ཙམ་གཅིག་གིས་མཚམས་མཚམས་དཀའ་ངལ་ཆེན་པོ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་རྣམ་པ་ཚོ་དེ་ཚོ་ཐུགས་ལ་བཞག་རོགས་བྱེད། ཨ་ནི་ཁྱེད་རྣམ་པ་གིས་ང་ལ་ཀོ་མེན་ཊི་མཆན་བརྒྱབ་པ་ནི་ངས་ག་རེ་ཤེས་ཀྱི་ཡོད་པ་དེ་ངས་ལན་ཕུལ་ཆོག་མ་ཚད་པའི་དེ་ནི་ཇས་པལ་བྷའི་ས་ལ་དེ་ལ་ཡོང་བ་ཡིན་ན་ཁོ་རང་རང་གིས་ཆ་ཚང་འགྲེལ་བཤད་རྒྱག་རོགས་བྱེད་ཀྱི་རེད། ཁོ་རང་མི་དཔེ་བརྟན་པོ་དང་ཡག་པོ་ཡོད་རེད། འོ་དེ་ཞུ་འདོད་བྱུང་སོང་ར། ཡང་ཁོ་རང་གིས་འདི་བརྗེ་པོ་རྒྱག་དགོས་རེད་བསམ་ན་ཁྱེད་རྣམ་པར་དོགས་པ་ཡོང་ན་ཡིན་གཅིག་མིན་གཅིག་བརྗེ་དགོས་ཡ་ཡོད་མ་རེད། ད་དེ་སླེབས་ན་ཁོ་གིས་ག་རེ་བརྗེ་པོ་སློག་དགོས་རེད་བསམ་ན་པེ་ཤག་དང་དེ་འདྲ་བསམ་བློ་ཡོད་ན་མ་བརྗེས་ན་འགྲིག་གི་རེད། ཁོ་རང་རྩ་ནས་ལམ་སྟོན་ཞུས་བཞག་པ་ཡིན་ན་ཁོ་རང་གིས་ལབ་ཀྱི་རེད། ཨ་ནི་རྣམ་པ་ཚོ་གིས་དེ་ལ་ཡོང་དུས་ཀ་སི་ཊ་མར་ཟེར་དགོས་རེད་གསར་པ་ཡིན་ན། ཨ་ནི་ང་Tibet NY ND གི་ཡུ་ཊུབ་ལྟ་ནས་སླེབས་ཡིན། ཁོས་ཀྱིས་ཁྱེད་རང་རེ་ཀོ་མེན་ཌི་བྱེད་ཀྱི་འདུག་ཟེར་གསུངས་པ་ཡིན་ན་ཨ་ནི་ཁོ་རང་གིས་དེ་ཞིག་དགའ་མོས་བྱེད་ཡ་དང་དམིགས་བསལ་གྱི་དེ་འདྲས་ཡང་ཅིག་སྐད་ཆ་བཤད་ཡ་ལ་དགའ་བོ་བྱེད་ཀྱི་རེད། འོ་དེ་ཞུ་འདོད་བྱུང་སོང་། དེ་ནས་དམིགས་བསལ་ད་གས་ཞུ་ཡ་མི་འདུག་རྣམ་པ་ཚོ་གཙོ་བོ་ཚང་མ་མཁྱེན་གྱི་རེད། དེ་ཡིན་དུས་དེ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། पैसा बाद में बनेगा, पहले काम। अच्छा।